ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། འདི་ག་རླུང་འཕྲིན་ཁང་གི་ཐེངས་འདིའི་ལས་རིམ་ནང་ལ་ཡ། རྒྱ་གར་ནུབ་བེང་གཱལ་མངའ་སྡེའི་ནང་ཆགས་པའི་གྲོང་ཁྱེར་ཀ་ལོན་སྦུག་ན་ཡོད་པ། གངས་ལྗོངས་ཟློས་གར་ནས་བོད་ཀྱི་ཟློས་གར་མི་ཉམས་རྒྱུན་འཛིན་གནང་བཞིན་པའི་བརྒྱུད་རིམ་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། ལས་རིམ་འདིའི་ཆེད་དུ་ངའི་མཉམ་དུ་ལ་ཡ། གངས་ལྗོངས་ཟློས་གར་ཚོགས་པའི་གི་ཨ་ནི་སྤྱི་ཁྱབ་དྲུང་ཆེ། ལེགས་བཟང་ཆོས་དར་ལགས་ཕེབས་ཡོད། ལེགས་བཟང་ལགས་ཐོག་མ་ངས་འཚམས་འདྲི་ཞུ་ཡ་དང་། ད་རྣམ་པ་ཚོ་གངས་ལྗོངས་ཟློས་གར་འདི་ཐོག་མར་ཕྱི་ལོ་1995་ལོ་ལ་ཡ་དབུ་འཛུགས་གནང་ཤག་དེ་ནས་ནི་ད་ད་ལྟ་བར་ལ་ཡ་རྒྱ་གར་ནང་ལོགས་རེད། དམིགས་བསལ་ད་གཙོ་བོ་ཆེ་ཤོས་ཀ་རྡོར་སྒང་གསུམ་དང་དེ་ནས་རྒྱ་གར་ནང་ལོགས་རེད། དེ་བཞིན་གྱི་ཕྱི་རྒྱལ་ནང་ལོགས་ལ་ཡ་ཨ་ནི་ཟློས་གར་དང་འབྲེལ་བའི་གི་ལས་རིམ་མང་པོ་ཅིག་བོད་པའི་རིག་གཞུང་མི་ཉམས་རྒྱུན་འཛིན་གནང་བཞིན་པ་རེད་ཤག་ཁྱེད་རང་གི་ཕ་དམ་པ་འཆི་མེད་རྡོ་རྗེ་ལགས་ཀྱིས་ད་ཅིག་གངས་ལྗོངས་ཟློས་གར་ལབ་ནས་བཙུགས་ཡས་དེ་དམིགས་ཡུལ་གཙོ་བོ་སྐབས་དེ་དུས་སྐབས་ལ་ག་རེ་བཅངས་ཡོད་ན། ཨ་ནི་དང་པོ་སྤྱི་ལོ་1995་ལོ་ལ་བཙུགས་པ་རེད། ཨ་ནི་དེའི་བཙུགས་སྟངས་དེ་དབྱིན་ཇི་ལུང་པར་བཞུགས་མཁན། དབྱིན་ཇི་ལུང་པར་བཞུགས་མཁན་སྐུ་ངོ་ཕུན་ཚོགས་དབང་རྒྱལ་ལགས་ཁོ་རང་གི་ཚོགས་པ་བོད་ཀྱི་དགེ་རྩ་ཚོགས་པ་ལབ་མཁན་Tibet Foundation England ལ་ཡོད་རེད། ཁོ་རང་གི་པཱ་ལགས་ལ་ཚུར་འབྲེལ་བ་གནང་བྱས། ཨ་ནི་ཁྱེད་རང་ཚོ། ཁྱེད་རང་པཱ་ལགས་དེ་དུས་སྐབས་སུ་རོལ་ཆ་བཏང་ཏོག་ཙམ་མཁས་པ་ཡོད་རེད་ཀ་ལོན་སྦུག་ནང་ལ། ཨ་ནི་ཁོ་རང་འདི་མཁྱེན་བྱས་པཱ་ལགས་ལ་འབྲེལ་བ་གནང་བྱས། ཨ་ནི་ཁྱེད་རང་ཚོ་ཚོགས་པ་ཅིག་བཙུགས་ཐུབ་ན། ཨ་ནི་ཁྱེད་རང་ཚོ་ལ་དབྱིན་ཇི་ལུང་པ་ལ་ངས་པྲོ་གྲམ་དང་དེ་ནས་འཁྲབ་སྟོན་ཆེད་དུ་སྐད་བཏང་གི་ཡིན་ལ་སྐད་བཏང་གི་ཡིན་ལབ་ནས་འདུག་སེ་བྱུང་བ་རེད། ཨ་ནི་པཱ་ལགས་ནི་དང་པོ་སྔོན་མ་59་ལོ་ལ་རྒྱ་གར་ཚུར་ལེན་གྱི་ཡོད་རེད། བོད་ཤོར་དུས་སྐབས་སུ། དེ་དུས་སྐབས་སུ་བ་ལ་ང་ཚོ་རིན་པོ་ཆེ་སློབ་གྲྭ་འཕགས་པའི་ནང་པའི་རིག་གནས་སློབ་གཉེར་ཁང་ཟེར་བ། ད་ལྟ་རིན་པོ་ཆེ་སྐུ་གོང་མ་གིས་བཙུགས་གནང་གི་ཡོད་རེད། དེ་54་ལོ་ལ་བཙུགས་ཀྱི་ཡོད་རེད་ལོ། དེ་དུས་སྐབས་སུ་པཱ་ལགས་ལོ་14་རེད། བོད་ནས་ཚུར་ཕེབས་དུས་སྐབས་སུ། ཨ་ནི་དེ་དུས་སྐབས་སུ་སློབ་གྲྭ་ད་ག་རང་ལོག་བྱས། ཨ་ནི་ད་ག་རང་ནས་ཟློས་གར་ཅིག་སྦྱངས་རེད་ལ། ཨ་ནི་དེ་དུས་སྐབས་སུ་རིན་པོ་ཆེ་གིས་གཟིགས་བྱས་པཱ་ལགས་ཏོག་ཙམ་རོལ་ཆ་དང་ཚོ་མཁས་པ་ཡོད་ས་ར། རིན་པོ་ཆེ་དེ་གཟིགས་བྱས་ཨ་ནི་པཱ་ལགས་ལ་དེ་དུས་སྐབས་སུ་དེ་བོད་པ་ཁ་ཆེ་དེ་ནི་མང་པོ་ཡོད་ས་རེད། ནང་མ་སྟོད་གཞས་མཁས་པ་ཡོད་མཁན་ཚོ། ཨ་ནི་པཱ་ལགས་ལ་དམིགས་བསལ་གྱི་སྦྱང་ག་བཏང་བ་རེད་ལ། ཨ་ནི་དེ་ནས་པཱ་ལགས་རོལ་ཆ་དང་ཚོ་ཤེས་བྱས། ཨ་ནི་སློབ་གྲྭ་རང་ལ་ཟློས་གར་དགེ་རྒན་བྱས་ནས་བཞུགས་པ་རེད་ལ། ཨ་ནི་དེའི་རྗེས་ལ་95་ལ་ཨ་ནི་ཕུན་ཚོགས་དབང་རྒྱལ་ལགས་ད་གིན་ངས་ཞུས་པ་ནང་བཞིན་རེད། ཕུན་ཚོགས་དབང་རྒྱལ་ལགས་སྐུ་ངོ་ཕུན་ཚོགས་དབང་རྒྱལ་ལགས་དབྱིན་ཇི་ལུང་པ་བཞུགས་མཁན་ཁོ་རང་གིས་འབྲེལ་བ་གནང་བྱས། ཨ་ནི་དང་པོ་95་ནས་ལོ་ལྔ་རིང་དབྱིན་ཇི་ལུང་པ་དང་ཨའི་ལན་སི་ཀོཊ་ལན་ལ་ཊུར་བྱེད་ཐུབ་པ་རེད་ལ། སྐབས་དེ་དུས་སྒང་ལ་ཡ་ད་ཐོག་མར་བཙུགས་པའི་སྐབས་ལ་ད་ཁྱེད་རང་པཱ་ལགས་ཀྱིས་ག་རེ་གསུང་གི་འདུག་སྐབས་དུས་ཁྱེད་རང་མཐོང་ཡོད་རེད་བ། སྐབས་དེ་དུས་ཐོག་མར་བཙུགས་པའི་སྐབས་ལ་ཡ་པཱ་ལགས་དཀའ་ངལ་གདོང་ལེན་གནང་དགོས་ཡ་དེ་འདྲ་ག་རེ་ག་རེ་དཀའ་ངལ་དེ་འདྲ་འཕྲད་སོང་། དཔེར་ན་སློབ་ཕྲུག་ག་ཚོད་ཐོག་མར་འགོ་བཙུགས་པའི་སྐབས་སློབ་ཕྲུག་ག་ཚོད་བྱུང་སོང་། ལགས་སོ། དེ་དུས་སློབ་ཕྲུག་ལབ་ན་སློབ་ཕྲུག་དམིགས་བསལ་ཡོད་མ་རེད། དེ་དུས་སྐབས་སུ་ཕྲུ་གུ་ལྔ་བུ་ལྔ་རེད། གཅིག་ཟློས་གར་དགེ་རྒན་རེད། CST བོད་གཞུང་སློབ་གྲྭ་གི་ཟློས་གར་དགེ་རྒན་བྱས། ཨ་ནི་བུ་གཉིས་བ་ལ་རིན་པོ་ཆེ་སློབ་གྲྭ་རང་གི་ཕྲུ་གུ་གྲྭ་ཁག་གཉིས་རེད། ཨ་ནི་ཁོ་རང་ཚོ་བཞི་བྱས། ཨ་ནི་བུ་མོ་དེ་ཚོ་གཞིས་ཆགས་ཁག་ནས་ཚུར་འགྲོ་གི་ཡོད་རེད་ལ། བུ་མོ་བཞི་ཟེར་ཡོད་རེད། ཁོ་རང་ཚོ་གཞིས་ཆགས་ཁག་ནས་འགྲོ། ཨ་ནི་བ་ལ་ཟླ་བ་སློབ་གྲྭ་རང་ལ་སྦྱངས་པ་རེད། ད་ལྟ་རིན་པོ་ཆེ་སློབ་གྲྭ་འཕགས་པའི་ནང་པའི་རིག་གནས་སློབ་གྲྭ་ཁང་ལ་སྦྱངས་པ་རེད་ལ། ད་ག་རང་ལ་སྦྱངས་བྱས་ཟླ་བ་6་སྦྱངས་བྱས་ཨ་ནི་ཕྱི་རྒྱལ་འཁྲབ་སྟོན་བྱེད་ག་ཕེབས་རེད་ལ། སྐབས་དེ་དུས་སྐབས་ལ་ད་ཅིག་ཁང་པ་ཡོད་མ་རེད། དཔལ་འབྱོར་དཀའ་ངལ་ཡོད་རེད། དེ་དུས་སྐབས་ལ་པཱ་ལགས་ཀྱིས་ད་འདི་གའི་ཚང་མ་ག་འདྲས་གདོང་ལེན་གནང་བ་རེད། དེ་རིན་པོ་ཆེ་གི་སློབ་གྲྭ་གི་ཐུགས་རྗེ་བཀའ་དྲིན་རེད་ལ། ཁོ་རང་སློབ་གྲྭ་ལ་སྦྱོང་བརྡར་བྱེད་ས་ས་ཆ་གནང་བ་རེད་ལ། ཨ་ནི་དེ་དུས་སྐབས་སུ་སློབ་གྲྭའི་པི་རིན་སི་པལ་དབུ་འཛིན་འཇམ་དཔལ་སྐལ་ལྡན་ལགས་རེད། ཁོ་རང་ལ་ང་ཚོ་པཱ་ལགས་ཀྱི་ག་ལབ་དགོས་རེད། རེ་སྐུལ་ཞུས་བྱས་ཨ་ནི་སྦྱོང་བརྡར་བཏང་ས་ས་ཆ་སློབ་གྲྭའི་ས་ཆ་ལ་སྦྱོང་བརྡར་བྱས་དུས་ཚོད་རག་པ་རེད་ལ། ཨ་ནི་ད་དེ་ནས་ནི་ད་ཁྱེད་རང་ཚོ་གངས་ལྗོངས་ཟློས་གར་ནང་ལ་ཡ་ད་སློབ་ཕྲུག་མང་ཤོས་ཡར་ཡོང་ཡས་བྱས་རེད་བ། དེ་ག་དུས་ནས་འགོ་བཙུགས་པ་རེད། ཨ་ནི་སློབ་ཕྲུག་དེ་གས་དེ་ད་ག་འདྲས་ཆགས་ཀྱི་ཡོད་རེད། བོད་པ་རང་རེད་པས། ཡང་ཅིག་གི་ད་ལྟ་དེ་ཡུལ་མི་དེ་འདྲས་ཆགས་ཀྱི་ཡོད་རེད། ག་འདྲས་རེད་དེ། མང་ཆེ་བ་བོད་པ་རེད་ལ། མང་ཆེ་བ་བོད་པ་རེད། ཡིན་ནའི་དེ་ད་ནི་སློབ་གྲྭ་ལ་དེ་དུས་སྐབས་སུ་ད་མང་ཆེ་ང་ཚོ་སློབ་གྲྭ་མཉམ་དུ་འབྲེལ་བ་ཡོད་རེད་ལ། རིན་པོ་ཆེ་སློབ་གྲྭ་མཉམ་དུ་འབྲེལ་བ་ཡོད་རེད། ཨ་ནི་སློབ་གྲྭ་ནང་ལ་སློབ་ཕྲུག་ནང་ནས་ང་ཚོ་འགྲོ་ཡོང་གི་རེད། སློབ་ཕྲུག་ཁ་ཤས་འབྲུག་པ་ཡོད་རེད། ཁ་ཤས་ཤར་པ་ཡོད་རེད། ཁ་ཤས་རྟ་མང་ཡོད་རེད། ཨ་ནི་མང་ཆེ་བ་བོད་པ་རེད་ལ། ཨ་ནི་ཁོ་རང་ཚོ་སློབ་ཕྲུག་དེ་གས་དེ་སོ་སོའི་འདོད་པ་བྱས་ནས་ཡོང་རྒྱུ་རེད། ཡང་ན་ཕ་མས་ཀྱིས་ག་ཞུ་དགོས་རེད། ད་ཁྱེད་རང་བཙན་དབང་བཏང་བྱས་ད་དེ་འགྲོ་དགོས་རེད་དེ་འདྲས་གསུང་རྒྱུ་རེད། ག་འདྲས་སློབ་ཕྲུག་བདམས་སྟངས་དང་ཁོང་ཚོའི་ཡོང་སྟངས་ག་འདྲས་ཡོང་དགོས་རེད། དེ་ཁོ་རང་ཚོ་འབད་བརྩོན་བྱས་ནས་རེད་ལ། རིག་གཞུང་བོད་དང་རིག་གཞུང་དང་འཁྲབ་སྟོན་ལ་དགའ་པོ་ཡོད་ར། ཁོ་ཚོ་སློབ་གྲྭ་རང་ནས་དྲང་ངེས་དྲང་རེད། ད་སློབ་གྲྭ་ནང་ལ་ཟློས་གར་དེ་འཁྲབ་བསྡད་ཀྱི་ཡོད་ར་ལ། དེ་དུས་སྐབས་སུ་ཁོ་རང་ཚོ་སློབ་གྲྭ་རང་ནས་དབྱིངས་ཞུགས་བྱས་ཨ་ནི་ཟློས་གར་ཚོགས་པ་ནང་ལ་འཛུལ་རྒྱུ་དེ་འདྲ་རེད་ལ། ད་ལོ་ག་ཚོད་འགྲོ་ཅིག་ད་སློབ་ཕྲུག་ད་ལྟ་ཟློས་གར་ཁྱེད་རང་ཚོ་ནང་ལ་ཡ་ཡོང་མཁན་མང་ཆེ་བ་དེ་ལོ་ག་ཚོད་ནས་ག་ཚོད་བར་དུ་ཆགས་ཀྱི་ཡོད་རེད། དེ་དུས་སྐབས་སུ་རྒན་པ་མ་ཞིག་མེད་ལ། རྒན་པ་ལབ་ན་འཛིན་གྲྭ་10པ་12་བྱས། ཨ་ནི་མཐོ་རིམ་སློབ་གྲྭ་སློབ་མཁན་བྱས། ཨ་ནི་དེའི་རྗེས་ལ་ཁ་ཤས་ཚོང་རྒྱག་མཁན་དེ་འདྲ་ཡོད་རེད་ལ། ད་ལྟ་བརྩིས་ན་སྤུ་གུ་མང་ཆེ་ཆུང་བ་རེད་ལ། འཛིན་གྲྭ་དང་པོ་གཉིས་པ་གསུམ་པ་དེ་འདྲ་བཏང་གི་ཡོད་རེད་ཕ་མ་ཚོ། ད་རིང་ས་ད་ཕ་མ་དེ་ཚོ་ཏོག་རིག་གཞུང་ལ་དོ་སྣང་མང་ང་སླེབས་ཡིན་ས་རེད་ལ། ཨ་ནི་ཕ་མ་ཚོ་སྤུ་གུ་བཏང་གི་འདུག། ཨ་ནི་ཁྱེད་རང་ཚོ་ད་ དཔེར་ན་དེ་སྔ་ཡིན་ན་ཕར་སློབ་གྲྭ་རིན་པོ་ཆེའི་སློབ་གྲྭ་ལ་ཡ་ཕར་བཏང་དགོས་གསུངས་རེད་བ། ད་ད་རིང་སང་ཉིན་ཁྱེད་རང་ཚོ་དཔེ་ག་རེ་ཟེར་དགོས་རེད། ཚོགས་པ་འདི་རྒྱ་སྐྱེད་ཆགས་བྱས་ཨ་ནི་སློབ་ཕྲུག་ཡིན་ནའི་མང་པོ་ཞེ་པོ་ཞིག་འདུག་བ། ཨ་ནི་ཅིག་ཁོ་རང་ཚོ་ལ་ཡི་གེ་བསླབ་ཡ་དང་དེ་ཚོ་ཟློས་གར་གཅིག་པུ་བསླབ་ཀྱི་ཡོད་རེད། ཡང་ཟུར་ལ་ཡ་རིག་གནས་ཅིག་གི་སྐད་ཡིག་དེ་འདྲ་བསླབ་ཀྱི་ཡོད་རེད། དང་པོ་དང་པོ་ང་ཚོ་ཟློས་གར་མ་གཞི་མི་ཡོད་མ་རེད། འདི་དེ་གཞུག་གུ་ལྟ་དུས་སྐབས་སུ་ཨ་ནི་སྤུ་གུ་མང་ཆེ་ད་ལྟ་ཨིན་ཇི་སློབ་གྲྭ་སློབ་མཁན་རེད་ལ། ཨ་ནི་སློབ་གྲྭ་ལ་བོད་ཡིག་མེད་བྱས་ཁོང་ཚོ་ཨིན་ཇི་ང་ཚོ་གཞས་བསླབ་ནས་ཁོང་ཚོ་ཨིན་ཇི་ནང་བྲིས་ཡོད། ཨིན་ཇི་ནང་བྲིས་དུས་སྐབས་སུ་སྒྲ་དེ་ཚོ་འདྲ་གི་མི་འདུག་ལ། ཨ་ནི་དེ་དུས་སྐབས་སུ་ཨ་ནི་ང་ཚོ་བསམ་བློ་འཁོར་བྱས་བོད་ཡིག་བསླབ་ན་ལབ་ནས་ཨ་ནི་སྤུ་གུ་ཚོ་ལ་ཆུང་དུས་སྐབས་སུ་རང་ནས་བོད་ཡིག་ཀ་ཁ་ག་ང་དང་ཨ་ནི་བོད་ཡིག་ཀློག་སྟངས་དང་དེ་འདྲ་བསླབ་ཀྱི་ཡོད་རེད་ལ། ཨ་ནི་ཞར་དང་ཞོར་ལ་ཆུ་ཚོད་དང་པོ་ནས་གཉིས་པ་བར་དུ་བྲིས་ཡ་དང་ཀློག་ཡ་བསླབ་ཀྱི་ཡོད་རེད་བོད་ཡིག་ཨ་ནི་དེའི་རྗེས་ལ་རོལ་ཆ་བྱས་ཨ་ནི་དེའི་རྗེས་ལ་འཁྲབ་ཡ་དེ་འདྲ་བསླབ་ཀྱི་ཡོད་རེད་ལ་གཟའ་སྤེན་པ་ཉི་མ་ལ། ད་ཁྱེད་རྣམ་པའི་གངས་ལྗོངས་ཟློས་གར་འདི་དེ་སྔ་བཙུགས་པ་ནས་བྱས་ལོ་གཅིག་ནང་ལ་ཡ་ད་གཙོ་བོ་ལས་རིམ་རིག་གཞུང་འཁྲབ་སྟོན་དང་དེ་འདྲའི་ལས་རིམ་གཙོ་བོ་ག་རེ་ག་རེ་གནང་གི་ཡོད་རེད། གཙོ་བོ་ད་འདི་རེད། ང་ཚོ་ལོ་རེ་རེ་ལ་ང་ཚོ་གངས་ལྗོངས་ཟློས་གར་Foundation Day་ལབ་ཡ་ཡོད་ར། དབུ་བརྙེས་པའི་ཉིན་མོ། དབུ་བརྙེས་པའི་ཉིན་མོ། དབུ་བརྙེས་པའི་ཉིན་མོ་རེད། ཨ་ནི་འདི་ཨ་ནི་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་བྱས། ཨ་ནི་10 December ནོ་བེལ་གཟེངས་རྟགས་རག་པའི་འདི་རེད་གཙོ་བོ་རེད། ད་ད་ལྟ་ཁྱེད་རང་གིས་གསུངས་སོང་། རྣམ་པ་ཚོས་ཀྱི་གངས་ལྗོངས་ཟློས་གར་དབུ་བརྙེས་པའི་ཉིན་མོ་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་རེད། ནོ་བེལ་ཞི་བདེའི་གཟེངས་རྟགས་ཉིན་མོ་དང་དེ་གས་ལ་ཡ་འཁྲབ་སྟོན་གནང་དགོས། འཁྲབ་སྟོན་གཙོ་བོ་ག་རེ་ག་རེ་གནང་དགོས་རེད། ཨ་ནི་གཅིག་གི་འཁྲབ་སྟོན་གནང་ས་ས་ཆ་ག་བ་ག་བ་ཕེབས་དགོས་རེད། ལགས། ང་ཚོ་འཁྲབ་སྟོན་གཙོ་བོ་དེ་ཀ་ལོན་སྦུག་ལ་འཁྲུངས་སྐར་ལ་དེ་བྱེད་དགོས། ང་ཚོ་བོད་གཞུང་སློབ་གྲྭ་བྱས། ཨ་ནི་ནོ་བེལ་གཟེངས་རྟགས་ཐར་པ་ཆོས་གླིང་དགོན་པ་ལ་བྱས། ཨ་ནི་ཞར་དང་ཞོར་ལ་སྒང་ཏོག་དང་རྡོ་རྗེ་གླིང་དེ་བ་སྐད་བཏང་གི་རེད་ལ་མཚམས་མཚམས་ལ། ཨ་ནི་སྒང་ཏོག་དང་ང་ཚོ་ལ་ལ་ཆེན་ལ་ཆུང་ལ་ཡོད་ར་ལ། དེ་ལོ་ལྟར་རེ་བཞིན་ཁོང་ཚོ་ལོ་གསར་དུ་ཁོང་ཚོ་ལ་ཆེན་ལ་ཆུང་གི་ལོ་གསར་དུ་ལོ་སྲུང་ལ་ནི་festival་ལ་དེ་ལོ་ལྟར་རེ་བཞིན་སྐད་བཏང་གི་རེད་ལ། ཨ་ནི་ཕ་གི་ལ་ཡ་འཁྲབ་སྟོན་ལས་རིམ་གཙོ་བོ་ག་རེ་གནང་དགོས་རེད། གཟིགས་འབུལ་ཞུ་དགོས་རེད། ད་ཟློས་གར་རེད། བོད་ཀྱི་རིག་གཞུང་རེད། ཨ་ནི་སེང་གེ་གཡག་བྱས། ཨ་ནི་བྲོ་དང་ཨ་ནི་ཟློས་གར་ང་ཚོ་ཟློས་གར་ཚོགས་པ་བོད་གཞུང་ཟློས་གར་ཚོགས་པ་ནས་གཞས་ཁ་ཤས་སྦྱངས་བྱས། ང་རང་ཚོ་དེ་ག་སློབ་གྲྭའི་གཞས་རྙིང་པ་ཚོ་སྦྱངས་བྱས་དེ་རང་revive་ལབ་ར། དེ་བྱས། བསྐྱར་གསོ་བྱས་ནས། བྱས་ནས་ཨ་ནི་ང་ཚོ་དེ་བྱས་དང་བྱས་ན་འཁྲབ་ཀྱི་ཡོད་རེད་ལ། ཨ་ནི་མི་མང་ཚོ་ཁྱེད་རང་ཚོ་ག་ལབ་དགོས་རེད། ད་ཅིག་ས་གནས་མི་མང་ཚོ་གི་དགའ་མོས་ཅིག་གནང་སྟངས་དེ་ལ་དོ་སྣང་ག་འདྲ་བྱུང་སོང་། ཁོ་རང་ཚོ་ཧ་ལས་པ་དགའ་བོ་བྱེད་ཀྱི་འདུག་ལ། དམིགས་བསལ་གྱི་སེང་གེ་དང་གཡག་ལ་ཁོང་ཚོ་དགའ་བོ་ཞེ་དྲག་བྱེད་ཀྱི་འདུག་ལ། སྤུ་གུ་ཚོ་ཡིན་ན་སེང་གེ་འཁྲབ་ཚར་བ་ཞུ་གུ་སེང་གེ་འཁྲབ་ཆས་བྱེད་ས་ལ་སེང་གེ་སྤུ་གུ་དེ་ཚོ་རྒྱུགས་ནས་ཡོང་གི་འདུག་ལ། ག་འདྲས་བྱེད་ན་མི་ཡ་མཚན་གྱི་འདུག་ལ། དེ་ནས་འཕྲོས་བྱས་ལེགས་བཟང་ཆོས་དར་ལགས་ང་དེ་བཀའ་འདྲི་ཞུ་གི་ཡིན། ང་ཚོས་མཐོང་ཡ་ལ་ཡ་རྣམ་པ་ཚོ་ཕྱི་རྒྱལ་རྒྱལ་ཁབ་མང་པོ་ཅིག་ལ་སྐོར་སྐྱོད་དེ་འདྲའི་ཕེབས་རྒྱུ་དེ་འདྲའི་དོ་སྣང་བྱུང་སོང་། ཨ་ནི་ཕྱི་རྒྱལ་ལས་རིམ་དེ་འདྲའི་ག་འདྲས་ཡོང་གི་འདུག་ཁོ་རང་ཚོ་ད་ཁྱེད་རང་ཕེབས་ཐུབ་ཡ་བྱུང་སོང་པས། ཡང་ཁྱེད་རང་ཕེབས་ཐུབ་མེད་ན་ཁོ་རང་ཚོ་ཕེབས་མཁན་ཚོས་ཀྱི་ཁྱེད་རང་ཚོ་འཁྲབ་སྟོན་པ་ཚོ་ལ་ཡ་ཨ་ནི་མི་མང་ཕྱི་རྒྱལ་མི་མང་ཚོས་ཀྱི་ཡང་ཅིག་དགའ་སྣང་དང་དེ་ཅིག་རྣམ་འགྱུར་འདྲ་དེ་ག་འདྲས་ཡོང་གི་འདུག་ལགས་རེད། ཕྱི་རྒྱལ་ད་གིན་ངས་ཞུས་པ་ནང་བཞིན་རེད། སྐུ་ངོ་ཕུན་ཚོགས་དབང་རྒྱལ་ལགས་ཀྱིས་95ལོ་ལ་དབྱིན་ཇི་ལུང་པ་ལ་འཁྲབ་སྟོན་བྱེད་ག་ལོ་ལྔ་རིང་རེབ་དེབ་དེ་ང་ཚོ་བཅར་ཐུབ་པ་རེད། འདིའི་རྗེས་ལ་ཧོང་ཀོང་ལ་གཅིག་བཅར་ཐུབ་པ་རེད། ཨ་ནི་འདིའི་རྗེས་ལ་ང་ཚོ་ཨོ་སི་ཀྲེ་ལི་ཡ་ལ་བཞུགས་མཁན་སྐུ་ངོ་རྣམ་རྒྱལ་ཚེ་རིང་ལགས། ཁོ་རང་Australian Tibetan Society་གི་President་ར་ཁོ་རང་རེད། ཨ་ནི་ཁོ་རང་གིས་འབྲེལ་བ་གནང་བྱས་ང་ཚོ་ལ་ཨོ་སི་ཀྲེ་ལི་ཡ་ལ་2005ལོ་ལ་ཨོ་སི་ཀྲེ་ལི་ཡ་ང་ཚོ་བཅར་ཐུབ་པ་རེད་ལ། ཨ་ནི་ཁོ་རང་གི་བརྒྱུད་ནས་Australian Himalayan Foundation་ལབ་ཚོགས་པ་ཞིག་འདུག་ཁོ་རང་ཚོས་ང་ཚོ་ལ་ཨ་ནི་རོགས་རམ་ད་ལྟ་མུ་མཐུད་ནས་ཤུགས་ཆེན་པོ་གནང་གི་ཡོད་རེད་ལ། ཨ་ནི་འདིའི་རྗེས་ལ་ང་ཚོ་Tibet India Foundation་ཟེར་བ་ལྡི་ལི་ལ་ཚོགས་པ་ཞིག་ཡོད་རེད། ཁོ་རང་གི་དབུ་བཙུགས་མཁན་སྐུ་ངོ་བློ་བཟང་ཕུན་ཚོགས་ལགས་རེད། ཁོ་རང་གི་བརྒྱུད་ནས་ང་ཚོ་ཡོ་རོབ་ལ་tour་མང་པོ་བྱེད་ཡ་གོ་སྐབས་ཅིག་རག་པ་རེད་ལ། ཨ་ནི་ཡོ་རོབ་དེ་བ་ཁོ་ཚོ་དཔེ་དགའ་པོ་བྱེད་ཀྱི་འདུག་ལ། ཨ་ནི་དམིགས་བསལ་གྱི་སེང་གེ་གཡག་དེ་ཚོ་དཔེ་དགའ་པོ་བྱེད་ཀྱི་འདུག་ལ། ཨ་ནི་སེང་གེ་ནི་ཨ་ནི་གཡག་ལ་ང་ཚོ་འབྲོག་པ་འབྲོག་མོ་ཐོན་ཡོད་ར། ཁོ་རང་ཚོ་ཁ་ཤས་བོད་ལ་འགྲོ་མཁན་དེ་ཚོ་བོད་ལ་འགྲོ་མྱོང་བ་དང་ཨིན་ཇི་ཁོང་ཚོ་ཁོ་རང་ཚོ་ཡ་མཚན་གྱི་འདུག་ང་ཚོ་དེ་ན་མཐོང་སོང་བོད་ཀྱི་ལ་འབྲོག་པ་འབྲོག་མོ་ཡིན། ཨ་ནི་ང་ཚོ་འབྲོག་པ་འབྲོག་མོ་འཁྲབ་འདུག་ག་ཟེར་ཁོང་ཚོ་བོད་ཀྱི་འདི་ཨེ་འདི་རང་འདུག་ལ་ནི་ཁོ་རང་ཚོ་ང་ཚོ་ལ་བཤད་ཡོང་གི་འདུག་ལ། ཕྱི་རྒྱལ་ལུང་པ་དང་ད་དམིགས་བསལ་གྱི་ཕྱི་རྒྱལ་ལས་རིམ་སྐོར་སྐྱོད་ཕེབས་པའི་སྐབས་ལ་ཡ་ཁྱེད་རང་ཚོ་གི་གཞས་སྣ་གཅིག་པུ་གཟིགས་འབུལ་གནང་གི་ཡོད་རེད། ཡང་འདི་ལ་འགྲེལ་བཤད་དེ་འདྲ་གནང་གི་ཡོད་རེད། རེད། འགྲེལ་བཤད་དང་ཚང་མ་རེད་ལ། ང་ཚོ་གླུ་དང་བོད་ལ་གླུ་དང་བཏང་སྟངས་དང་རྣམ་ཐར་བཏང་སྟངས་དང་ལྷ་མོའི་རྣམ་ཐར་བཏང་སྟངས་དང་ཚང་མ་འགྲེལ་བཤད་བརྒྱབ་ནས་རང་རེད། དེ་ནས་ངས་ད་ལྟ་གཙོ་བོ་གཅིག་འདི་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་ཁྱེད་རང་གི་གོང་ལ་ཡ་ཁྱེད་རྣམ་པ་ཚོས་ཀྱི་ད་ལྟ་བར་ལ་ཡ་ད་གངས་ལྗོངས་ཟློས་གར་གྱི་ཐོག་མ་ཆགས་པ་ནས་བྱས་བརྒྱུད་རིམ་ངོ་སྤྲོད་གནང་སོང་། ད་ང་ཚོ་ད་རིང་སང་ཉིན་བཙན་བྱོལ་སྤྱི་ཚོགས་ནང་བལྟས་པ་ཡིན་ན་ཚོགས་པ་མང་པོ་ཅིག་ཐོག་མ་འགོ་བཙུགས་བྱས་ཨ་ནི་ཅིག་ང་ཚོ་རྒྱུན་གནས་ཐུབ་ཀྱི་མི་འདུག་བ་ལ། དེ་འདྲ་ཡོད་དུས་ཁྱེད་རྣམ་པ་ཚོགས་པ་དེ་ད་ད་ལོ་ལོ་27འཁོར་འགྲོ་གི་འདུག་དེ་ཚོ་གནད་འགག་དཔེ་ཆགས་ཀྱི་ཡོད་རེད། མི་མང་པོ་ཅིག་གིས་དོ་སྣང་བྱེད་ཀྱི་འདུག་ཨ་ནི་ཁྱེད་རྣམ་པ་ཚོ་ལ་ཡ་བསྔགས་བརྗོད་གནང་གི་འདུག་དཔེར་ན་མ་འོངས་པ་ད་ཅིག་གཙོ་བོ་ཆེ་ཤོས་དེ་ཁྱེད་རང་གི་ཕ་དམ་པ་འཆི་མེད་རྡོ་རྗེ་ལགས་ཀྱིས་ཨ་ནི་མ་འོངས་པ་འཆར་སྣང་ བོད་ཀྱི་ཟློས་གར་རིག་གཞུང་འདི་ཅིག་མི་ཉམས་རྒྱུན་འཛིན་ཐད་ལ་ཡ་དགོངས་པ་ག་འདྲས་ཅིག་བཞེས་ཡོད་རེད། ཁྱེད་རང་ཚོ་མ་འོངས་ཀྱི་འཆར་གཞི་འདི་ག་འདྲས་བཏིང་གནང་གི་ཡོད་ན། ད་ང་ཚོ་ད་ལྟ་འཁྲབ་སྟོན་བྱེད་ས་བ་ལ་ཚོགས་ཁང་ཆུང་ཆུང་ཞིག་ཡོད་རེད་ལ། དེ་པཱ་ལགས་ཀྱི་ཁང་པ་རང་གི་བ་ལ་འདུག་སེ་བཏང་བཞག་ཡོད་རེད། ཨ་ནི་ད་ང་ཚོ་ད་ལྟ་ལོ་གཉིས་གསུམ་བདུན་བར་དུ་ང་ཚོ་འཁྲབ་ནས་དངུལ་ག་ལ་གང་འཚམ་ཅིག་ཏོག་ཙམ་བསགས་ཐུབ་ཡོད་རེད་ལ། དེ་བསགས་བྱས་ང་ཚོ་ད་ལྟ་ས་ཆ་ཅིག་ཉོ་ཐུབ་ཡོད་རེད། ཀ་ལིམ་བུང་རང་ལ་12་མའིལ་12 མའིལ་ལ་ཡོད་རེད། ད་དེ་ལ་ང་ཚོ་དམིགས་ཡུལ་ག་རེ་ཡིན་ལབ་ན་དེ་ཚོགས་ཁང་ཅིག་བཙུགས་ཐུབ་ན་བསམ་ནས། སི་ཊེ་ཇི་ཅིག་བྱས། ཧོལ་ཅིག་བྱས། སྤུ་གུ་སྦྱོང་བརྡར་མང་ཙམ་སྦྱོང་བརྡར་བཏང་ཐུབ་ཡ་ཅིག་ད་ལྟ་ང་ཚོ་ཧོལ་ཆུང་དྲགས་ནས་སྤུ་གུ་ཚོ་ཤོང་གི་མ་རེད་ལ། ཁ་ཤས་ཕྱི་ལོགས་ལ་མི་གི་དགོང་དག་ལ་སྦྱངས་བསྡད་ཡོད་ལ། ཨ་ནི་ཆར་པ་བབས་དུས་སྐབས་སུ་ཕྱི་ལོགས་ལ་མེད་པ་བྱས། ཨ་ནི་ཚང་མ་སྦུག་ལ་ས་ཆ་ཆུང་ཆུང་ཡོད་ར་ལ། འདི་གི་བྱས་ནས་དཀའ་ངལ་མང་པོ་ཤུགས་ཤུགས་བསྡད་འདུག་ལ། འདི་གི་བྱས་ནས་ད་ང་ཚོ་ཕར་ས་ཆ་ཅིག་ཉོས་ཡོད་རེད། ཉོ་ཐུབ་པ་བྱས། ད་འདི་ལ་ང་ཚོ་ཁང་པ་རྒྱག་ཡ་ཆེད་དུ་ད་ང་ཚོ་ཕར་ཚུར་འཁྲབ་སྟོན་བྱས་རོགས་རམ་འདྲ་པོ་འཚོལ་དེ་བྱེད་ཀྱི་ཡོད་ལ། དེ་ནི་ད་ཁྱེད་རང་ཚོས་ཀྱི་ད་ལྟ་དེ་ད་གིན་གོང་ལ་ཡ་དེ་འདྲས་གསུངས་སོང་བ། ད་ཕྱིས་སུ་དེ་ལ་ཡ་བོད་པ་དང་ཨ་ནི་ཅིག་གི་ཡུལ་མི་མང་པོ་ཅིག་གིས་དོ་སྣང་བྱས་ནས་བོད་ཀྱི་རིག་གཞུང་ལ་ཡ་དོ་སྣང་བྱས་བྱས་ཨ་ནི་སྤུ་གུ་ཡ་བཅུག་མཁན་མང་པོ་ཡོང་གི་འདུག་གསུངས་པ། ཕ་མ་ཚོས་ཀྱི་དེ་ག་རེ་གསུང་གི་འདུག་ཁྱེད་རང་ཚོ་ལ་ཡ་འབྲེལ་བ་གནང་མཁན་ཚོས་ཀྱི་ག་རེ་གསུང་གི་འདུག་ལ་ཕ་མ་ཚོ་སྔོན་མ་དང་པོ་བར་ཚེ་གཅིག་ལ་སྤུ་གུ་བཏང་གི་མི་འདུག་ལ། གང་ཡིན་ཟེར་ན་སྤུ་གུ་ཚོ་ཐག་རིང་ང་ཚོ་ནང་དེ་ཏོག་ཙམ་ཐག་རིང་པོ་ཡོད་ར། ང་ཚོ་བོད་པ་བསྡད་ས་ཏོག་ཙམ་ཐག་རིང་ང་ཡོད་རེད་ལ། ཨ་ནི་ཁོ་རང་ཚོ་བཏང་འདོད་ད་འདུག་ཡིན་ན་སྤུ་གུ་ཆུང་དྲགས་བཏང་ཡ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ལབ་འདུག་ཨ་ནི་ང་ཚོ་ག་རེ་བྱེད་ལབ་ན་ད་ང་ཚོ་མོ་ཊ་གི་བཏང་ཡ་མོ་ཊ་ལེན་ཡ་སྤུ་གུ་ལེན་ག་འགྲོ་ཚུར་སྐྱེལ་ག་ཡོང་ཨེ་འདྲ་ཚང་མ་བྱེད་ཀྱི་ཡོད་རེད་ལ། ཨ་ནི་ད་རེས་ས་སྤུ་གུ་མང་པོ་མང་པོ་བཏང་གི་འདུག་ཕ་མ་ཚོ་ནས་ད་ཨིན་ཊ་རེ་སི་ཊི་མང་ང་བྱས་ནས་བཏང་གི་འདུག་ལ། ད་ད་ལྟའི་ད་རིང་གངས་ལྗོངས་ཟློས་གར་ནང་ལ་ཡ་ཨ་ནི་སློབ་ཕྲུག་ག་ཚོད་ཡོད་རེད། ད་བུ་ག་ཚོད་ཡོད་རེད། བུ་མོ་ག་ཚོད་ཡོད་རེད། སྤུ་གུ་ཆུང་ང་50་ཙམ་ཡོད་ལ། ཆུང་ང་ལབ་ན་ད་འཛིན་གྲྭ་དང་པོ་ནས་ལྔ་པ་དྲུག་པ་བརྒྱད་པ་བར་དུ་རེད། འདིའི་རྗེས་ལ་འབྲིང་བ་སྤུ་གུ་25་ཙམ་ཡོད་རེད་ལ། འདི་ག་ལ་རྒན་པ་སྔོན་མའི་རྒན་པ་ཚོ་ཁ་ཤས་ཡོད་རེད་ལ། 10་15་ཙམ་ལྷག་ཡོད་རེད། ཁོ་རང་ཚོ་བཞུགས་ས་ནང་ལ་བྱས། ཨ་ནི་ཞོགས་ཀས་དེ་ལ་འཛིན་གྲྭ་ཚོགས་སྟངས་དེ་ག་འདྲས་ཚོགས་དགོས་རེད། ང་ཚོ་དེ་གཟའ་སྤེན་པ་ཉི་མ་ལ་རེད་ལ། གཟའ་སྤེན་པ་ཉི་མ་དང་ཨ་ནི་ནེ་ཤ་ནལ་ཧོ་ལི་ཌེ་ཟི་ཡོད་ར་ལ། དེ་དུས་སྐབས་སུ་སྦྱང་གི་གུང་སེང་སྐབས་ལ་ཨ་ནི་ས་མར་ཝེ་ཀེ་ཤན་དབྱར་ཁའི་གུང་སེང་དང་དགུན་ཁའི་གུང་སེང་ལ་རེད་ལ། ལེགས་བཟང་ཆོས་དར་ལགས། ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ། དེ་ག་ཡིན་ངས་བཀའ་འདྲི་ཞུ། ཐུགས་རྗེ་གནང་། ནོར་བཟང་ལགས་ཐུགས་རྗེ་གནང་། ཐུགས་རྗེ་ཆེ།